དགའ་དགའ་ད་ཁྱོད་དགའ་ཤོག་ད་ཁྱོད་སྐྱིད་ཤོག་ད་ཁྱོད་སྤྲོ་ཤོག་ཨ། ད་ཁྱོད་དགའ་ཤོག་ཁྱོད་སྐྱིད་ཤོག་ཨ། ལྷན་རྒྱས་ཚང་མ་ལོ་ཁམས་བཟང་། དེ་རིང་འདི་ནས་མིང་གི་རྣམ་གྲངས་ཀྱི་ལེ་ཚན་གསུམ་པའི་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡོད། དེ་ཡང་ལེ་ཚན་གསུམ་པ་འདིའི་ནང་ལོགས་ལ་ང་ཚོ་དགའ་བ་ཞེས་པའི་མིང་གི་རྣམ་གྲངས་40ཅིག་མར་ངོ་སྤྲོད་ཞུ་གི་ཡིན། 40 synonyms of love། ད་དེ་ཡང་ང་རང་ཚོའི་སྐད་ཡིག་ནང་ལོགས་ལ་ཡང་དགའ་ཟེར་ཡག་གི་ཚིག་དེ་ཞེ་དྲག་གི་བེད་སྤྱོད་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་ད་ག་ཚོད་ཆོག་གི་རེད། ང་རང་ཚོའི་སྐད་ཡིག་ག་འདྲས་ཅིག་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་དང་པོ་དང་པོ་ཚིག་དེ་སྦྱང་ཡོང་དུས་ཙམ་པ་ལ་དགའ་ཟེར་ཡག་གི་ཚིག་དེ་ང་ཚོ་མང་པོ་སྦྱང་གི་རེད། རྒྱ་སྐད་ཡག་པོ་མ་ཤེས་མཁན་དེ་འདྲ་ཡིན་ནའི་རྒྱ་སྐད་ནང་ལ་ང་ཁྱེད་རང་དགའ་གི་འདུག་ཟེར་ཡ་དེ་ཚོ་ཤེས་ཀྱི་ཡོད་རེད། ཨིན་ཇི་ཡག་པོ་མ་ཤེས་མཁན་དེ་ཚོ་གྲས་ཡང་ཨིན་ཇི་ནང་ལོགས་ལ་ཡང་ཁྱེད་རང་ལ་དགའ་གི་འདུག་ཟེར་དེ་དེ་ཚོ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་དགའ་ཞེས་པ་དེ་གི་མིང་གི་རྣམ་གྲངས་40ཅིག་ངས་མར་ངོ་སྤྲོད་ཅིག་ཞུས་པ་ཡིན་ན། ཐོག་མར་དགའ་བ་ཞེས་པ་དེ་རེད། དགའ་ཞེས་པ་དེ་སྤྱི་ཡོངས་ནས་ག་བ་ཡིན་ན་ཡང་ཡུལ་ག་འདྲས་ཅིག་ཡིན་ན་ཡང་འདྲ་འདུག་དགའ་སྟངས་ག་འདྲས་ཅིག་ཡིན་ན་ཡང་ཚང་མ་ལོག་ལ་སྤྱི་ཁྱབ་ཀྱི་ཐོག་ནས་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཁྱོད་ལ་སེམས་གཏིང་ནས་དགའ་ཟེར་ཡ་འདྲ་བོ། དེའི་གཞུག་གུ་དེ་ལ་ཡང་དགའ་ཟེར་ཡ་དེ་དང་མཉམ་དུ་ལ་ཡང་ཚིག་གཞན་པ་ཞིག་སྦྱར་བ་ཡིན་ན་གཞན་འགྲེང་བུ་ཞེ་ན་ཞེན་སྦྱར་ནས་དགའ་ཞེན། དཔེ་འདྲ་པོ་ཆ་བཞག་ན་རང་མི་རིགས་ལ་དགའ་ཞེན་དགོས་ཟེར་ཡ་འདྲ་བོ། དེ་དགའ་བ་དང་ཞེན་པ་གཉིས་མཉམ་དུ་བསྡོམས་པའི་བཟོ་འདྲ་པོ་ཅིག་རེད། དེའི་གཞུག་གུ་དེ་ལ་ཡིན་ན་དུང་བའམ་གདུང་བ། དེ་ཡང་དོན་དག་གཅིག་པ་གཅིག་རྐྱང་རེད། དགའ་བའི་དོན་དག་དེ་རེད། དཔེར་ན་ཆ་བཞག་གི་ཡིན་ན་དཔེ་ཀློག་ལ་དུང་བའི་མི་རྣམས་དཔེ་དེབ་ནི་ནོར་བུ་དང་མཚུངས་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་དུང་བ་དང་ཞེན་པ་གཉིས་མཉམ་དུ་ཡར་བསྡོམས་པས་དུང་ཞེན་ཟེར་ཡ་འདྲ་བོ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་རྒྱལ་ཁབ་ལ་དུང་ཞེན་ཆེ། རྒྱལ་ཁབ་ལ་དགའ་ཞེན་ཆེ། རྒྱལ་ཁབ་ལ་དགའ་བ། རྒྱལ་ཁབ་ལ་དུང་བ། རྒྱལ་ཁབ་ལ་ཞེན་པ། རྒྱལ་ཁབ་ལ་དུང་ཞེན། རྒྱལ་ཁབ་ལ་དགའ་ཞེན། དོན་དག་གཅིག་པ་གཅིག་རྐྱང་རེད། དེའི་གཞུག་གུ་དེ་ལ་ཡིན་པ་ཡིན་ན་ཞེན་པ། ཞེན་པ་ཟེར་ཡ་དེ་ཡང་དགའ་བ་དང་དོན་དག་གཅིག་པ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་རང་གི་ཕྱོགས་ལ་ཞེན་པའི་ཞེན་ཁོག་ནག་པོ་དེས་སུ་ལ་ཡང་ཕན་གྱི་མ་རེད། ཞེན་པ་ཟེར་དུས་ཙམ་པ་ལ་དེ་ལ་ཆགས་པ་དང་དེའི་ཕྱོགས་སུ་ལྷུང་བ་ཅིག་ལ་ཡང་ཞེན་པ་ཟེར་གྱི་ཡོད་རེད། དེ་ལ་དགའ་བ་ལ་ཞེན་པ། དེའི་གཞུག་གུ་དེ་ལ་ཡིན་ན་ཆགས་པ་ཟེར་ཡ་དེ་རེད། ད་ཆགས་པ་དང་དགའ་བ་གཉིས་བར་དེ་ལ་ཁྱད་པར་ཅིག་ཡོད་རེད་པས་ཟེར་ལབ་པ་ཡིན་ན། ད་ཞིབ་ཚགས་པོའི་ལུགས་སུ་བྱས་ནས་འགྲོ་ན་ཁྱད་པར་ཡོད་རེད། དགའ་བ་ཡིན་ཚད་ཚང་མ་ལོག་ཆགས་པ་ཡིན་དགོས་ཡ་གང་ཡང་ཡོད་མ་རེད་དེ། ཡང་ཆགས་པ་ཁོ་རང་ལ་ཡང་གོ་བ་ལ་འདྲ་མི་འདྲ་ལེན་ཡ་ཡོད་རེད། དཔེ་ཆ་གི་ནང་ལོགས་ལ་དཔེར་ན་སྙིང་རྗེ་ཁོ་རང་ལ་ཆགས་པ་གི་མིང་བཏོན་བཞག་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཆགས་པ་ཟེར་མཁན་དེ་ལ་གོ་བ་འདྲ་མི་འདྲ་ཡོད་རེད་དེ། སྤྱི་ཡོངས་ཀྱི་ཆགས་པ་ཟེར་དུས་ཨིན་ཇི་སྐད་ཀྱི་ནང་ལོགས་ལ་ཨེ་ཊེཆ་ཌི་ཟེར་དེ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་རང་གང་ལ་ཆགས་སའི་དངོས་པོ་དེའི་ཆེད་དུ་ཡོད་ཚད་བློས་བཏང་ཐུབ་ལབ་འོང་དུས་ཨ་ནི་ཆགས་པ་ཟེར་དུས་དེ་ལ་ཨེ་ཊེཆ་དེ་ལ་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་ཆགས་པ་དང་ཞེན་པ་གཉིས་མཉམ་དུ་ཡར་བསྡོམས་པས་ཆགས་ཞེན་ཟེར་ཡ་འདྲ་བོ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ཆགས་ཞེན་ཆེ་བའི་མི་ལ་སྐྱེ་དམན་གཉིས་གསུམ་གྱིས་ཀྱང་མགུ་དཀའ་ལབ་དུས། དེ་དུས་སྐབས་ལ་ཆགས་ཞེན་ཟེར་བསྡད་ཡ་དེ་ཚོ་མང་ཆེ་ཤོས་གཅིག་ལ་ཆགས་ཞེན་དང་ཆགས་སྲེད་ཟེར་བསྡད་ཡ་དེ་ཚོ་བྲིས་ཏེ། སྤྱིར་བཏང་ནས་ཆགས་པ་དང་ཞེན་པ་དེ་ཚོ་བྲིས་ལ་སེག་སི་འདྲ་བོ་ཅིག་དང་ལ་སི་ཊི་དཔེ་དེ་འདྲའི་ཅིག་ལ་གོ་དགོས་ཡ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་སྐད་ཡིག་ནང་ལོགས་ལ་བེད་སྤྱོད་མང་ཆེ་ཤོས་ཅིག་དེ་ཆགས་ཞེན་དང་ཆགས་སྲེད་གཉིས་པོ་དེ་འདོད་པའི་གི་འདོད་པ་བསྟན་ཡ་གི་སྐད་ཆ་དེ་ལ་མང་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཆགས་ཞེན་ཆེ་བའི་མི་ལ་སྐྱེ་དམན་གཉིས་གསུམ་གྱིས་ཀྱང་མགུ་དཀའ་ཟེར་ཡ་འདྲ་བོ། དེའི་གཞུག་གུ་དེ་ལ་ཆགས་ཞེན་ཟེར་ཡ་ཅིག་བེད་སྤྱོད་བྱེད་ཀྱི་རེད་ལ། ཞེན་ཆགས་ཟེར་ཡ་ཅིག་བེད་སྤྱོད་བྱེད་ཀྱི་རེད། ཞེན་ཆགས་ཟེར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གི་ཨིན་ཇི་སྐད་ཀྱི་ལ་སི་ཊི་ཟེར་བསྡད་ཡ་ཅིག་དེ་སེག་སི་གོ་དགོས་ཀྱི་ཡོད་མ་རེད། ཞེན་ཆགས་ཟེར་དུས་ཙམ་པ་ལ་སོ་སོ་གང་ལ་ཞེན་ཅིང་ཆགས་པ་ཟེར་ན་ཡང་འདྲ་འདུག་ཨ་ནི་དཔེ་འདྲ་ཆ་བཞག་པ་ཡིན་ན། གཤིས་ཀ་གང་དང་སུ་ལ་ཡང་ཞེན་ཆགས་མེད་པ། ཞེན་ཆགས་མེད་ན་ཤི་ཚོད་བསྡད་ཀྱི་རེད་ཟེར་དུས་ཙམ་པ་ལ། ཆགས་པ་དང་སེམས་ནང་འཁོར་བསྡད་ཡ་ཅིག་ལ་ཡང་ཞེན་ཆགས་ཟེར་གྱི་ཡོད་རེད་པ། དེའི་གཞུག་གུ་དེ་ལ་ཡང་འཁྲེང་བ་ཟེར་ཡ་དེ་བེད་སྤྱོད་ཞེ་དྲག་ཞིག་ཆེན་པོ་བྱེད་ཀྱི་རེད། ཡིན་ན་ཡང་འདི་མང་ཆེ་ཤོས་དེ་སྐད་ཆའི་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་མ་རེད། རྩོམ་ཡིག་དེ་ཚོ་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་རེད། དཔེ་འདྲ་པོ་ཆ་བཞག་ན། ཕ་ཡུལ་དྲན་པའི་དྲན་གདུང་དང་ཕུ་ནུ་མིང་སྲིང་ལ་འཁྲེང་བའི་སེམས་པ་འདི་ཡིས་ཡུལ་གྱར་བའི་འཚོ་བ་ལ་ཞེན་ཁ་ལོག་ཏུ་བཅུག་ཟེར་ཡ་འདྲ་བོ་དེ་ཚོ་ཡིན་ན། འཁྲེང་བ་ཟེར་དུས་དེ་ལ་དགའ་བ་དང་དེ་ལ་ཞེན་པ། དེ་ལ་རྩོམ་རིག་ནང་ལོགས་བེད་སྤྱོད་བྱེད་ཀྱི་རེད། དེའི་གཞུག་གུ་དེ་ལ་འཁྲེང་བ་དང་ཞེན་པ་གཉིས་མཉམ་དུ་ཡར་བསྡོམས་པའི་ཐོག་ནས་འཁྲེང་ཞེན་ཟེར་ནས་ཡང་བེད་སྤྱོད་བྱེད་ཀྱི་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། འཁྲེང་ཞེན་དམ་པོའི་ལྷན་དུ་སྐྱེས་པའི་མཛའ་གཅུགས་ཤིག་ལབ་འོང་དུས། འཁྲེང་བ་དང་ཞེན་པ་དང་ཆགས་པ་དང་དགའ་བ་དང་དེ་གས་དེ་དོན་དག་གཅིག་པ་རེད་དེ། མཉམ་དུ་ཡར་བསྡོམས་ཡོང་དུས་འཁྲེང་ཞེན་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་རེད། དེའི་གཞུག་གུ་དེ་ལ་བརྐམ་པ་ཟེར་ཡ་དེ་རེད། བརྐམ་པ་ཞེས་པ་དེ་ནི་འདོད་པ་དང་སྲེད་པ་དང་དོན་དག་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་འདི་རྩོམ་ཡིག་གི་ནང་ལོགས་ལ་མ་གཏོགས་ཁ་སྐད་ལ་བེད་སྤྱོད་ཞེ་དྲག་བྱེད་ཀྱི་མ་རེད། དཔེར་ན། ཨ་ནི་རྩོམ་ཡིག་ནང་ལོགས་བེད་སྤྱོད་བྱས་པ་ཡིན་ན་ལམ་གཙོ་རྣམ་གསུམ་ནང་ལོགས་ལ། དཔེ་ཆ་དེ་ཚོ་ནང་ལོགས་བེད་སྤྱོད་མང་པོ་ཡོད་རེད། དཔེར་ན། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཀྱི་ལམ། ཀུན་ནས་འཆིང་ཕྱིར་ཐོག་མ་ངེས་འབྱུང་བཙལ། ཟེར་ནས་ལབ་པ་ཡིན་ཙང་། སྲིད་ལ་ཆགས་པ་དང་སྲིད་ལ་ཨ་ནི་འདོད་པ། སྲིད་པ་ལ་ཆགས་པ་ཟེར་མཁན་དེ་ལ་སྲིད་ལ་བརྐམ་པ་ཟེར་བེད་སྤྱོད་བྱེད་ཀྱི་རེད། དེའི་གཞུག་གུ་དེ་ལ་བརྣག་པ་ཟེར་ཡ་དེ་ཡང་འདོད་པ་དང་དགའ་བ་ལ་བེད་སྤྱོད་བྱེད་ཡ་དེ་འདྲ་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ལབ་འོང་དུས། རིང་ནས་སྙིང་དུ་འདོད་པ་ཟེར་ན་འདྲ་འདུག་ཞེ་པོ་ཅིག་གི་འདོད་པ་བྱེད་བསྡད་ཡ་གི་དོན་དག་དེ་ཟེར་བ་རེད། བ་འོག་ར་ན་བཏགས་བརྣག་ག་ས་བརྣག་ཟེར་དུས་ཙམ་པ་ལ་སྙིང་ནས་རེ་བ་ཟབ་མོ་དང་འདོད་པ་ཆེན་པོ་བྱེད་བསྡད་པ་དེ། ཨིན་ཇི་སྐད་ཀྱིས་མ་སོང་ན་eagerly་ཟེར་བསྡད་ཡ་ཅིག་ཡོད་རེད་པ། འོ་དེ་ལ་བརྣག་པ་ཟེར་བ་རེད། དེའི་གཞུག་གུ་དེ་ལ་སྲེད་པ། སྲེད་པ་ཟེར་མཁན་དེ་དང་ད་གིན་བརྐམ་པ་ཟེར་མཁན་དེ་གཉིས་དོན་དག་གཅིག་པ་རེད། དེ་འདྲ་ཡིན་ཙང་ང་ཚོ་འདོད་ཆགས་ལ་ཡང་སྲེད་པ་ཟེར་ལབ་ཀྱི་འདུག་བ། གནས་ལུགས་དོན་ལ་རྨོངས་གྱུར་པས། ཡུལ་ལ་སྲེད་པ་སྐྱེ་བར་འགྱུར་ཟེར་ནས་ལབ་འོང་དུས། ཡུལ་ལ་ཆགས་པའི་ཆགས་པ་དེ་ལ་ཡུལ་ལ་སྲེད་པའི་སྲེད་པ་ཟེར་ལབ་ཀྱི་རེད་བ། དེ་ལབ་དགོས་རེད། ད་ག་ནང་བཞིན་གྱི་འདོད་པ་ཟེར་ཡ་དེ་ཡང་བེད་སྤྱོད་ཞེ་དྲག་བྱེད་ཀྱི་རེད་པ། ང་ཚོས་ཀྱི་འདོད་པ་ནི་བདེ་སྐྱིད་ཡིན། ང་ཚོས་ཀྱི་འདོད་པ་ནི་ཨ་ནི་རང་དབང་ཡིན་ཟེར་ནས་ལབ་འོང་དུས། དགའ་བ་དེ་དོན་དག་གཅིག་པ་རེད། ང་ཚོ་བདེ་སྐྱིད་ལ་དགའ་གི་ཡོད། ང་ཚོ་རང་དབང་ལ་དགའ་གི་ཡོད་ལབ་དེ་དེ་དོན་དག་གཅིག་པ་རེད་གོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད། འདོད་སྲེད་ཟེར་ནས་ལབ་ཡོང་དུས་ཡང་གོ་བ་ལོགས་ཀ་འདྲ་བྱས། ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཆགས་སྲེད་ཟེར་ཡ་དེ་དང་དོན་དག་གཅིག་པ་འདྲ་བོ་བྱས་ནས། འདོད་སྲེད་ཟེར་ལབ་འོང་དུས་ཙམ་པ་ལ་ཏོག་ཙམ་ཅིག་ཡང་ལུས་ཕོ་མོའི་གི་འདོད་པ་བསྟེན་ཡ་གི་དེ་དང་འབྲེལ་བ་ཡོད་པའི་བཟོ་འདྲ་བོ་བྱས་ནས། ཨིན་ཇི་གི་lust་དེ་དང་འབྲེལ་བ་ཤུགས་ཆེན་པོ་ཆགས་འགྲོ་གི་རེད། དཔེར་ན་འདོད་སྲེད་ཅན་ལ་ཚིམ་དུས་མེད། འདོད་པ་ཤུགས་ཆེན་པོ་འཕེལ་བསྡད་མཁན་དེ་ཚོ་གྲས་ལ་ཚིམ་ཡ་གི་དུས་ཚོད་ཡོད་མ་རེད། དེ་འདྲའི་འདྲ་པོ་རེད། ད་ག་ནང་བཞིན་གྱི་ཆགས་སྲེད་ཟེར་བསྡད་ཡ་དེ་ཡང་དོན་དག་གཅིག་པ་གཅིག་རྐྱང་རེད། དཔེར་ན་ཆགས་སྲེད་དྲག་པོ་ཅན་གྱིས་སྡོམ་པ་སྲུང་དཀའ། ཆགས་སྲེད་པའི་ཆགས་པ་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་མཁན་མི་དེ་ཚོ་གྲས་ཀྱིས་ཨ་ནི་དགེ་ཚུལ་སློང་གི་སྡོམ་པ་དེ་འདྲ་སྲུང་དགོས་ཡོད་ནའི་དཀའ་ལས་ཁག་པོ་ཞེ་དྲག་རེད་ཟེར་ཡ་འདྲ་བོ། དེ་འདྲ་ཡིན་པ་ཡིན་དུས་ད་དེའི་ནང་ལོགས་ལ་མང་ཆེ་ཤོས་ཅིག་ཚིག་མཉམ་དུ་བསྡོམས་བཞག་པ་དེ་འདྲ་རེད་བ། དེ་ཡིན་ཙང་ངས་མགོ་ལ་ཞུས་པ་ཡིན། དཔེ་འདྲ་པོ་དོན་དག་སྡོམ་རྒྱབ་ཅིག་ཞུས་པ་ཡིན་ན། དགའ་དང་དགའ་ཞེན་དུང་དང་དུང་དུང་ཞེན། དགའ་དང་དགའ་ཞེན་དུང་དུང་ཞེན། ཞེན་དང་ཆགས་པ་ཞེན་ཆགས་ཏེ། ཨ་ནི་ཆགས་ཞེན་ཏེ། ཞེན་ཆགས་འཁྲེང་དང་འཁྲེང་ཞེན་དང་། བརྐམ་དང་བརྣག་དང་སྲེད་པ་དང་། འདོད་དང་འདོད་སྲེད་ཆགས་སྲེད་རྣམས། རྣམ་གྲངས་ཡིན་ཡང་ཅུང་ཟད་ཁྱད། ཟེར་ནས་ལབ་འོང་དུས། དེ་གས་དེ་མིང་གི་རྣམ་གྲངས་རེད་པས་ཟེར་ནས་ལབ་པ་ཡིན་ན་མིང་གི་རྣམ་གྲངས་རེད། མིང་གི་རྣམ་གྲངས་ཡིན་པ་ཡིན་ན་དོན་སྤྱིའི་ཁྱད་པར་དགོས་བྱས་ངེས་དགོས་ཡ་ཡོད་མ་རེད། ཨིན་ཇི་ནང་ལོགས་ལ་synonyms་ལབ་བསྡད་ཡ་དེ་ཚོ་གྲས་ལ་དོན་དག་ག་རེ་བཤད་བཞག་ཡོད་རེད་ཟེར་ན། ཡང་མིན་ན་དོན་དག་གཅིག་པ་ཡིན་པ། ཡང་མིན་ན་དོན་དག་ཅུང་ཟད་ཉེ་བ་ཡིན་པ། དེ་བེད་སྤྱོད་བྱས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་གས་དེ་མིང་གི་རྣམ་གྲངས་རེད་དེ། བེད་སྤྱོད་བཏང་ས་ལ་ཁྱད་པར་ཏོག་ཙམ་ཡོད་རེད། དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད། ད་ནི་བཟུང་སྟེ་ཁྱེད་རང་ཁྱེད་རང་དགའ་བའི་ལམ་ལ་སོང་། ཨོ་ཨོ། ད་ནི་བཟུང་སྟེ་ཁྱེད་རང་ཁྱེད་རང་དགའ་བའི་མཉམ་དུ་སོང་། ཨོ་དགའ་དགའ། ད་དེ་གཞུག་གུ་དེ་ལ་ཡིན་ན་བརྩེ་ཞིང་དུང་བ་བརྩེ་དུང་ཟེར་དེ་རེད། དཔེར་ན་ཆ་བཞག་ན་ང་ནི་བུ་མོ་དེ་ལ་བརྩེ་དུང་ཟབ་ཟེར་ནས་ལབ་འོང་དུས་བརྩེ་དུང་ཟེར་ཡ་དེ་ཡང་དགའ་བ་ལ་གོ་གི་ཡོད་རེད། ད་ག་ནང་བཞིན་གྱི་མཉེས་པ་ཟེར་དུས་ཙམ་པ་ལ་དགའ་བའི་གི་ཞེ་ས་དེ་ལ་ཡང་མཉེས་པོ་མཉེས་པོ་ཟེར་དེ་རེད། དཔེར་ན་ཆ་བཞག་ཡིན་ན། ཁོང་གསོལ་ཀྲུམ་བཞེས་རྒྱུ་ལ་ཧ་ཅང་མཉེས་པོ་ཡོད་རེད། ཁོ་ཤ་ཟ་ཡ་ལ་དགའ་པོ་ཡོད་རེད་ཟེར་ཡ་དེ་ལ་ཡང་ཁོ་གསོལ་ཀྲུམ་བཞེས་ཡ་ལ་ཧ་ཅང་མཉེས་པོ་ཡོད་རེད། མཉེས་པ་ཟེར་ཡ་དེ་ཡང་དགའ་བའི་ཞེ་ས་རེད། དེའི་གཞུག་གུ་དེ་ལ་ཡིན་ན་མགུ་བ་ཟེར་དེ་རེད། མགུ་བ་ཞེས་པ་དེ་ཡང་ཨ་ནི་ག་འདྲའི་བེད་སྤྱོད་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། སྦྱིན་བདག་མགུ་ན་རྔན་པ་ཨ་ནི་སྟེར་རེ་ཆེ། མགུ་བ་ཟེར་དེ་དགའ་བ་དང་ཨ་ནི་འདོད་པ་ཚིམ་པ་ཅིག་ལ་ཡ་ཨ་ནི་ག་རེ་ཟེར་གྱི་རེད་ཟེར་ན་ཨ་ནི་མགུ་བ་ཟེར་གྱི་རེད། ད་ག་ནང་བཞིན་གྱི་བློ་ལ་བབ་པ་ཟེར་ཡ་དེ་ཡང་བེད་སྤྱོད་ཞེ་དྲག་བྱེད་ཀྱི་རེད། དཔེ་འདྲ་པོ་ཆ་བཞག་གི་ཡིན་ན་རང་ཉིད་ཀྱི་བློ་ལ་བབ་པའི་མི་ཞིག་དང་ལྷན་དུ་འཚོ་བ་སྐྱེལ་དགོས་རེད་ལབ་འོང་དུས་བློ་ལ་བབ་པ་ཟེར་ན་རང་ཉིད་འདོད་པ། རང་ཉིད་དགའ་བ། འོ་དེ་ལ་བློ་ལ་བབ་པ་ཟེར་གྱི་རེད། ཡིན་ན་ཡང་ཡིད་དུ་འོང་བ་ཟེར་ཡ་དེ་ཡང་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཆ་བཞག་ན་འཇོ་སྒེག་ལྡན་པའི་བུ་མོ་དེ་སྐྱེ་དགུ་ཀུན་གྱི་ཡིད་དུ་འོང་། ཡིད་དུ་འོང་ཟེར་དུས་མཛེས་པོ་སྙིང་རྗེ་མོ་ཟེར་ཡ་འདྲ་བོ་ཅིག་ལ་གོ་གི་ཡོད་རེད་དེ། ཡིད་དུ་འོང་ཟེར་དེ་ཡ་དེ་གི་གོ་བ་གཞན་པ་ཅིག་ག་རེ་སྟོན་གྱི་ཡོད་རེད་ཟེར་ན། དེ་ལ་དགའ་བ་ལ་ཡིད་དུ་འོང་བ་ཟེར་བ་རེད། ད་དཔེར་ན་མེ་ཏོག་དེ་ཡིད་དུ་འོང་བ་ཅིག་རེད་ཤག་ཟེར་ན་མེ་ཏོག་དེ་ལ་དགའ་གི་འདུག་ཟེར་ནས་གོ་བ་དེ་རྒྱབ་ལོགས་ལ་ཡོད་རེད་པ། དེ་འདྲ་ཡིན་ཙང་ཡིད་དུ་འོང་བ་ཟེར་ན་དགའ་བ་ལ་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་ཡི་གར་འོང་བ་ཟེར་ཡ་དེ་དང་ཡིད་དུ་འོང་བ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། ཡི་ག་ཡི་ག་ཟེར་དེ་ཡ་དེ་ཚོ་སེམས་ལ་གོ་གི་ཡོད་རེད་པ། སེམས་ལ་འོང་བ་ཟེར་གྱི་ཡོད་རེད། རང་བྱུང་མཛེས་པའི་ཁོར་ཡུག་འདི། མགྲོན་པོ་ཀུན་གྱི་ཡི་གར་འོང་ལབ་འོང་དུས་ཁོར་ཡུག་འདི་མགྲོན་པོ་ཐམས་ཅད་ཀྱི་སེམས་ལ་བབས་ཤག་སེམས་ལ་བབས་ཤག་ཟེར་དུས་ཙམ་པ་ལ་ཡི་གར་འོང་ཤག་ཟེར་དུས་ཡིད་དུ་འོང་ཤག་ཟེར་དུས་ཙམ་པ་ལ་དེ་ལ་དགའ་པོ་བྱུང་ཤག་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་ཡི་གར་འོང་ཟེར་ཡ་དེ་ཡང་དགའ་བའི་དོན་དག་རེད། དེ་ནས་དགྱེས་པ་ཟེར་ཡ་དེ་ཡང་དགའ་བའི་ཞེ་ས་རེད། ད་གིན་གོང་ལ་ཡིན་ན་དགའ་བ། ཐུགས་མཉེས་པ། ཐུགས་དགྱེས་པ་དོན་དག་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་དགྱེས་པ་ཟེར་ཡ་དེ་ཚོ་གྲས་དེ་མང་ཆེ་ཤོས་གཅིག་དེ་ག་རེ་ཟེར་དགོས་རེད། ད་ཞེ་ས་ཡིན་པ་ཡིན་ཙང་བླ་མ་དང་དགེ་བའི་བཤེས་གཉེན། འོ་དེ་གས་དེ་དང་ཡང་རྒྱལ་པོ་དང་ཨ་འདྲས་ལ་བེད་སྤྱོད་བྱེད་ཀྱི་རེད། དཔེར་ན་དཔེ་ཆ་གི་ནང་ལོགས་ལ་འདི་བེད་སྤྱོད་བྱས་བཞག་པ་དེ་དཔེར་ན། རྗེ་བཙུན་བླ་མ་དགྱེས་པའི་མཆོད་སྤྲིན་དཀྲིགས་ཟེར་ཡ་འདྲ་པོ། དགྱེས་པ་ཟེར་དུས་ཙམ་པ་ལ་ཐུགས་མཉེས་པ་ལ་དགྱེས་པ་ཟེར་གྱི་ཡོད་རེད། ཐུགས་དགའ་བ། སེམས་པ་དགའ་བ་ལ་ཡང་དགྱེས་པ་ཟེར་གྱི་ཡོད་རེད། དེ་ག་ནང་བཞིན་གྱི་འཐད་པ་ཟེར་གྱི་རེད། འཐད་པ་ཟེར་ཡ་དེ་ཚོ་ཨ་ནི་དགའ་བ་གི་དོན་དག་ཨ་ཡིན་ན་བསམ་གྱི་རེད་བ། ཡིན་ན་ཡང་ལུང་པ་ཁ་ཤས་ཀྱི་སྐད་ཡིག་ནང་ལོགས་ལ་ང་ཁྱེད་རང་ལ་འཐད་ཀྱི་འདུག་ལབ་པ་ཡིན་ན་ང་ཁྱེད་རང་ལ་དགའ་གི་འདུག་ཟེར་ཡ་དེ་དང་དོན་དག་གཅིག་པ་གཅིག་རྐྱང་རེད། ཁྱོད་གཉིས་ང་ཡི་ཡིད་ལ་འཐད་ཟེར་དུས་ཙམ་པ་ལ་ང་ཁྱེད་རང་ལ་དགའ་གི་འདུག་ཟེར་ཡ་དོན་དག་གཅིག་པ་རེད། ལྷག་པར་དུ་ངས་དྲན་པ་གསོ་ཡ་ལ་ལ་དྭགས་སྐད་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཁྱེད་རང་ལ་འཐད་ཟེར་དུས་ཙམ་པ་ལ་ང་ཁྱེད་རང་དགའ་གི་འདུག་ཟེར་ཡ་གི་དོན་དག་གཅིག་པ་གཅིག་རྐྱང་རེད། ང་ཡི་ཡིད་ལ་འཐད་ཟེར་དུས་ང་ཡི་ཡིད་ལ་བབས་སོང་། ང་ཡི་ཡིད་ལ་འགྲོ་སོང་ཟེར་ལབ་དགོས་རེད་པ། དེ་འདྲ་ཡིན་ཙང་སྣང་བ་འགྲོ་སོང་ལབ་དགོས་རེད། འཐད་པ་ཟེར་དུས་དགའ་བ་ལ་དོན་དག་གཅིག་པ་གོ་གི་ཡོད་རེད། ད་ག་ནང་བཞིན་གྱི་སེམས་པ་སོང་བ། སེམས་པ་སོང་བ་ཟེར་དུས་ཨ་ནི་སེམས་པ་འགྲོ་བ་ཟེར་གྱི་ཡོད་རེད་པ། དེ་ལབ་དུས་ཨ་ནི་དགའ་བ་ལ་ཡིན་པ་རེད་པ། དེ་འདྲ་ཡིན་ཙང་དཔེར་ན་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་སྙན་ངག་གི་ནང་ལོགས་ལ་ཡ། རང་སེམས་སོང་བའི་མི་དེ་གཏན་གྱི་འདུན་མ་བྱུང་ན། རྒྱ་མཚོའི་གཏིང་གི་ནོར་བུ་ལོན་པ་དེ་དང་འདྲ་བྱུང་ཟེར་ལབ་ཡོད་པ། འོ་སེམས་པ་སོང་བ་དེ་ཡང་དགའ་བ་ལ་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་སྣང་བ་འགྲོ་བ་ཟེར་ཡ་དེ་ཡོད་རེད་པ། འོ་དེ་ཡང་ཨ་ནི་དགའ་བ་ལ་ཟེར་གྱི་ཡོད་རེད་པ། དཔེར་ན་ང་ཚོ་དེང་སང་པ་རུ་ཞིག་ལ་སྐད་ཆ་ཞིག་ཡོད་རེད། སྣང་བ་འགྲོ་ན་གསུང་རོགས་གནང་། ཞེ་འདོད་ཡོད་ན་གནང་རོགས་གནང་ཟེར་ཡ་ཅིག་འོ་དེ་འདྲའི་ཟེར་ན་སྣང་བ་འགྲོ་བ་ཟེར་ན་དགའ་ན་ལབ་རོགས་གྱིས། ཞེ་འདོད་ཡོད་ན་གནང་རོགས་གནང་ཟེར་ལབ་འོ་དུས་ཨ་ནི་སྣང་བ་འགྲོ་བ་ཟེར་ཡ་དེ་དགའ་བ་ལ་གོ་གི་ཡོད་རེད། ད་ག་ནང་བཞིན་གྱི་སྙིང་དུ་སྡུག་པ་ཟེར་དུས་ལབ་འོ་དུས་ཙམ་པ་ལ་ཨ་ནི་དགའ་བ་ལ་གོ་གི་ཡོད་རེད། སྡུག་པ་ཟེར་དེ་དེ་ལ་བརྩེ་བ་ལ་སྡུག་པ་ཟེར་གྱི་ཡོད་རེད། ལང་ཚོས་སྙེམས་པའི་བུ་མོ་དེའི་ཕྲ་ཞིང་ལྡེམ་པའི་སྐྱེས་སྐར་ནི་བུ་ཆུང་བདག་གི་སྙིང་དུ་སྡུག་ཟེར་ལབ་འོང་དུས་མི་སྙིང་ལ་བབས་སོང་། སྙིང་ལ་འོང་སོང་། ཨ་ནི་ང་དགའ་སོང་ཟེར་ལབ་ཡ་དེ་གི་ཡིན་དུས་ཡིན་ཙང་སྙིང་དུ་སྡུག་ཟེར་བ་དེ་དགའ་བའི་དོན་དག་ལ་གོ་གི་ཡོད་རེད། ད་ག་ནང་བཞིན་གྱི་སྤྲོ་བ་ཟེར་ཡ་དེ་ཡང་དངོས་གནས་བྱས་ན་དགའ་བ་ལ་གོ་གི་ཡོད་རེད། དགའ་བ་སྤྲོ་བ། དགའ་དགའ་སྤྲོ་སྤྲོ་ཟེར་ལབ་ཀྱི་ཡོད་རེད་བ། ཡང་སྤྲོ་བ་ཟེར་མཁན་དེ་ཚོ་གྲས་དེ་ཨ་ནི་མང་ཆེ་ཤོས་ཀྱིས་བེད་སྤྱོད་ག་རེ་བྱེད་ཀྱི་རེད་ཟེར་ན་ཅིག་ཅ་ལག་གི་རིགས་དེ་ཚོ་གྲས་ལ་ཞལ་ལག་དེ་སྤྲོ་པོ་གནང་། ཞལ་ལག་སྤྲོ་པོ་བྱུང་བས་ས་ཆ་སྤྲོ་པོ་ཞིག་འདུག་ཟེར་ཡ་འདྲ་པོ་དེ་འདྲའི་ལ་བེད་སྤྱོད་བྱེད་ཀྱི་རེད་པ། འོ་དེ་རེད། ད་ག་ནང་བཞིན་གྱི་བརྩེ་བ་ཟེར་ཡ་དེ་ཡང་དོན་དག་གཅིག་པ་གཅིག་རྐྱང་རེད། སེམས་ཅན་ཀུན་ལ་བུ་གཅིག་པ་ལྟར་བརྩེ་བའི་སེམས་དང་ལྡན་པ། བརྩེ་བ། བརྩེ་བ་དང་སྙིང་རྗེ་དེ་ལ་ཡ་བརྩེ་བ་ཟེར་ལབ་དགོས་རེད་པ། འོ་དེ་ཡང་དགའ་བ་ལ་ཟེར་དགོས་རེད། སེམས་ཅན་ཐམས་ཅད་ལ་ཨ་ནི་ཨ་མ་གཅིག་གི་བུ་གཅིག་མ་གཏོགས་མེད་པ་ཡིན་ན་བུ་གཅིག་ལ་ག་གམ་ཞིག་གི་བརྩེ་བ་དང་དགའ་བ་ཡོད་རེད། དེ་ནང་བཞིན་གྱི་བརྩེ་བ་དང་སེམས་དང་ལྡན་པ་ལབ་འོང་དུས་བརྩེ་བ་ཞེས་པ་དེ་ཡང་ཨ་ནི་དགའ་བ་དེ་དོན་དག་གཅིག་པ་རེད། ད་ག་ནང་བཞིན་གྱི་མཛའ་བ་ཞེས་པ་དེ་རེད། མཛའ་བ་ཞེས་པ་དེ་ཡང་མཛའ་ཞིང་བརྩེ་བའི་གྲོགས་པོ་ལབ་ཀྱི་འདུག་བ། དེ་འདྲ་ཡིན་ཙང་མཛའ་བ་ཞེས་པ་དེ་ཡང་དགའ་བ་དང་གཅིག་པ་རེད། དེ་འདྲ་ཡིན་པ་ཡིན་ཙང་དགའ་རོགས་ལ་ཡང་མཛའ་རོགས་ལབ་ཀྱི་འདུག་བ། དེ་འདྲ་ཡིན་ཙང་ལབ་སོང་ལ་མཛའ་གླུ་ལབ་ཀྱི་འདུག་བ། འོ་མཛའ་བ་ཞེས་པ་དེ་ཡང་དགའ་བའི་དོན་དག་རེད་འགྲོ་གི་ཡོད་རེད། དེའི་གཞུག་གུ་དེ་ལ་ད་ཤུགས་ཏོག་ཙམ་ཆུང་བ་མེད་འགྲོ། མོས་པ་ཟེར་མཁན་དེ་ཡང་དགའ་བའི་དོན་དག་ལ་འགྲོ་གི་ཡོད་རེད། དཔེ་འདྲ་པོ་ཆ་བཞག་ན་རང་ཉིད་གང་ལ་མོས་ན་དེ་ལ་རྒྱབ་སྐྱོར་གནང་རོགས། རང་ཉིད་གང་ལ་དགའ་ན་དེ་ལ་རྒྱབ་སྐྱོར་གནང་རོགས། མོས་ཟེར་དུས་ཙམ་པ་ལ་ཨ་ནི་མོས་མཐུན་ཟེར་ཡག་གི་མོས་དེ་རེད། གང་ལྟར་དགའ་བ་གི་དོན་དག་ཅིག་ལ་གོ་ཆོག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བརྩེ་དུང་མཉེས་དང་མགུ་བ་དང་། བློ་ལ་བབ་ཅིང་ཡིད་དུ་འོང་། ཡི་གར་འོང་དང་དགྱེས་དང་འཐད། སེམས་པ་སོང་དང་སྣང་བ་འགྲོ། སྙིང་དུ་སྡུག་དང་སྤྲོ་དང་བརྩེ། མཛའ་དང་མོས་རྣམས་དོན་འདྲ་ཡང་། སྤྱོད་ཚུལ་སོ་སོར་ཤེས་པར་བྱ། འོ་དེ་གས་དེ་མང་ཆེ་འདྲ་པོ་རེད། དེ་ཡིན་ནའི་བེད་སྤྱོད་བཏང་སྟངས་ལོགས་ཀ་བྱས་ནས་བཏང་དགོས་རེད། འདི་ཤེས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན། ང་རང་ཚོས་ཅིག་རྗེ་བཙུན་བླ་མ་དགྱེས་པ། ངེད་ཀྱི་བྱ་བ་འདི་གིས་ཟེར་བ། ད་དཔེར་ན་ངས་ཚིག་ཐུང་ཐུང་ཅིག་ནང་ལབ་ཀྱི་ཡིན་ད། བདག་གིས་ཨ་ནི་ལས་ཀ་ད་ལྟ་བར་དུ་བོད་མི་རིགས་ལ་ཕན་པའི་ལས་ཀ་གང་དང་གང་བྱས་བཞག་པ་འདི་གིས། ཨ་ནི་སོ་སོའི་གི་ཕ་མ་ཡིན་ན་ཡང་ཐུགས་མཉེས་ཡ་ཅིག་ཆགས་ཀྱི་ཡོད། སོ་སོའི་གི་གྲོགས་ཨ་ནི་མཚུངས་པར་བྱེད་པའི་གྲོགས་པོ་དེ་འདྲ་ཡིན་པ་ཡིན་ན་ཡང་སེམས་པ་དགའ་ཡ་ཅིག་ཡོད། དགེ་བའི་བཤེས་གཉེན་ཡིན་ན་ཡང་ཐུགས་དགྱེས་ཡ་ཅིག་ཡོད་ལབ་འོང་དུས་ཙམ་པ་ལ། བདག་གིས་ཨ་ནི་ཁ་སོ་རེད། བདག་གིས་ད་བར་བསྒྲུབས་པའི་ལས་དོན་འདི། དགེ་བའི་བཤེས་གཉེན་དགྱེས་པའི་མཆོད་སྤྲིན་ཡིན། ཨ་ནི་ཕ་མ་སྤུན་མཆེད་ཨ་ནི་མཉེས་པའི་དྲིན་ལན་ཡིན། ཨ་ནི་གྲོགས་པོ་གྲོགས་མོ་དགའ་བའི་ཨ་ནི་ཁ་སོ་རེད་ལེགས་སྐྱེས་ཡིན། ཨ་ནི་འདི་ལྟར་བྱས་ནས་ང་ཡི་མི་ཚེ་བུད་ཟེར་ཡ་འདྲ་བོ། ཨ་ནི་འདི་ནི་ང་ཡི་མི་ཚེ་གི་ཨ་ནི་སྡོམ་ཚིག་ཞིག་ཟེར་ཡ་འདྲ་བོ། དེ་འདྲའི་ལབ་ཡོང་དུས་དགྱེས་པ། མཉེས་པ། ཨ་ནི་དགའ་བ་ཟེར་མཁན་དེ་ཚོ་ཚིག་ལོགས་ཀ་ལོགས་ཀ་ལ་བེད་སྤྱོད་བྱེད་ཡ་འདུག་བ། ག་དུས་ཡིན་ནའི་དགེ་བའི་བཤེས་གཉེན་དགའ་ཡ། ཕ་མ་དགའ་ཡ། གྲོགས་པོ་དགའ་ཡ་ཟེར་ལབ་པ་ཡིན་ན་བྲོ་བ་མི་འདུག་བ། དགེ་བའི་བཤེས་གཉེན་རྣམས་ཐུགས་དགྱེས་ཡ། ཕ་མ་རྣམས་ཐུགས་མཉེས་ཡ། གྲོགས་པོ་རྣམས་སེམས་དགའ་ཡ་ཟེར་ལབ་འོང་དུས་མཉེས་པ། དགའ་བ། དགྱེས་པ་ཟེར་མཁན་དེ་ཚོ་བེད་སྤྱོད་ལོགས་ཀ་བཏང་ཡོང་དུས་སྐད་ཆ་བྲོ་བ་ཡོད་རེད། ཨེ་དགའ་དགའ། དེ་ལ་བརྩེ་དུང་མེད་པ་མ་རེད་ཟེར། ལས་ཀྱི་བཀོད་པ་ས་མི་ད་ར། ཨོ་དགའ་དགའ་དགའ། དགོངས་པ་མ་ཚོམ་ཚོམ་ཚོམ། ཨོ་དགའ་དགའ་དགའ། ད་དེ་འདྲ་རེད་ལ་ལ། ད་དེ་འདྲ་རེད་ལ་ལ། ཨོ་དགའ་དགའ་དགའ། དགོངས་པ་མ་ཚོམ་ཚོམ། ཨོ་དགའ་དགའ་དགའ། ད་དེ་འདྲ་རེད་ལ་ལ། ད་དེ་འདྲ་རེད་ལ་ལ། དེའི་གཞུག་གུ་དེ་ལ་ད་དགའ་བ་ཡིན་པ་གང་ཞིག་དེ་ལ་ཏོག་ཙམ་ཤུགས་ཆེར་འགྲོ་ཡ་ཅིག་ཡོད་རེད་པ། ཊེམ་པ་རེ་ཅར་འདྲ་བོ་ཞིག་ཡིན་ན་ཤུགས་ཆེར་འགྲོ་ཡ། འོ་དེ་ལ་ཡིན་ན་ཡིད་འཕྲོག་པ་ཟེར་ལབ་ཀྱི་རེད་པ། དེ་ལ་དིལ་ཆུ་ར་ལི་ཡ་ཟེར་གྱི་རེད་པ། རྒྱ་གར་སྐད་ནང་། དེ་ལ་ཡང་དགའ་བའི་གི་དོན་དག་ལ་འགྲོ་གི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། མཁས་པའི་རྣམ་དཔྱོད་ཀྱིས་ཤེས་ལྡན་སྟོང་གི་ཡིད་འཕྲོག་པར་གྱུར། ལབ་འོང་དུས་ཡང་དེ་ཡིད་འཕྲོག་པ་ཟེར་ཡ་དེ་དགའ་བའི་དོན་དག་རེད། སེམས་ཤོར་བ་ཟེར་ཡ་དེ་ཡང་དགའ་བའི་དོན་དག་རེད་པ། དེ་ད་ཡོངས་གྲགས་རེད། དཔེ་འདྲ་བོ་ཆ་བཞག་ན་ང་ཡི་སེམས་པ་ཁྱོད་ལ་ཤོར། ཁྱོད་ཀྱི་སེམས་པ་རྒྱུད་ལ་ཤོར་ལབ་འོང་དུས་སེམས་པ་ཁྱོད་ལ་ཤོར་སོང་ལབ་འོང་དུས་སེམས་པ་དེ་རང་དབང་མེད་པ་བྱས་ནས་ཁྱེད་རང་ས་ལ་ཕྱིན་སོང་། དེ་ཕྱིན་སོང་ལབ་འོང་དུས་ཙམ་པ་ལ་ཁྱེད་རང་ལ་དགའ་སོང་ཟེར་ཡའི་དོན་དག་རེད་པ། ད་ག་ནང་བཞིན་གྱི་སེམས་པ་ཤོར་ཟེར་ཡ་དེ་ལ་ཞེ་ས་ནང་ལ་ལབ་ཡོང་དུས་ཐུགས་སེམས་ཤོར་བ་ཟེར་གྱི་རེད་པ། དེ་འདྲ་དཔེ་འདྲ་བོ་ཆ་བཞག་པ་ཡིན་ན་སྲས་སྐུ་ཞབས་བུ་མོ་དེ་ལ་ཐུགས་སེམས་ཤོར་རེད་ལབ་འོང་དུས་ཐུགས་སེམས་ཤོར་བ་ཟེར་ཡ་དེ་དགའ་བའི་དོན་དག་རེད། ད་ག་ནང་བཞིན་གྱི་ཡིད་ཀྱི་བརྟན་པ་འཕྲོག་པ་ལབ་འོང་དུས་ཡང་སྙན་ངག་གི་ནང་ལོགས་ལ་དགའ་བའི་དོན་དག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དཔེར་ན་ཁྱོད་ཀྱི་འཛུམ་ཟེར་གཅིག་གིས་སྐྱེས་པ་ཀུན་གྱི་ཡིད་ཀྱི་བརྟན་པ་ཅིག་ཅར་དུ་འཕྲོག་སོང་ལབ་འོང་དུས་ཡིད་ཀྱི་བརྟན་པ་འཕྲོག་པ་ཟེར་བ་དེའང་དགའ་བའི་དོན་དག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། མདོར་བསྡུས་པ་ཡིན་ན། ཡིད་འཕྲོག་པ་དང་སེམས་ཤོར་བ། ཐུགས་སེམས་ཤོར་དང་བརྟན་པ་འཕྲོག་དགའ་བ་འདྲ་ཡང་ཤུགས་ཆེ་བས་ཁྱད་པར་དག་ཀྱང་རྟོགས་པར་བྱ། ལབ་ཡོད་དུས་མདོར་བསྡུས་པ་ཡིན་ན་ཨ་ནི་དེ་གས་དེ་ཡིད་འཕྲོག་པ་དང་སེམས་ཤོར་བ་དང་ཐུགས་སེམས་ཤོར་བ་དང་བརྟན་པ་འཕྲོག་པ་དེ་གས་དེ་དགའ་བ་དང་གཅིག་པ་རེད་དེ། ཏོག་ཙམ་ཅིག་གི་དགའ་བའི་གི་ཤུགས་ནང་ལོགས་ནས་ཤུགས་དེ་ཏོག་ཙམ་ཆེ་བ་གི་གནད་དོན་དེ་རེད། དེ་ལབ་ཡོད་པ་ཡིན་དུས་ད་ང་ཚོས་དགའ་ཞེས་པ་དེ་གི་ཚིག་དེ་བེད་སྤྱོད་ལོགས་ཀ་ལོགས་ཀ་གནས་སྟངས་ལོགས་ཀ་ལོགས་ཀ་སོ་སོའི་གི་ཕ་མ་སྤུན་མཆེད་ལ་བེད་སྤྱོད་ག་འདྲས་བཏང་གི་ཡིན་པ། སོ་སོའི་གི་མཛའ་གྲོགས་ལ་བེད་སྤྱོད་ག་འདྲས་བཏང་གི་ཡིན་པ། སོ་སོའི་གི་བླ་མ་དགེ་བའི་བཤེས་གཉེན་ལ་བེད་སྤྱོད་ག་འདྲས་བཏང་གི་ཡིན་པ། དེ་གས་དེ་སོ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 འི་བེད་སྤྱོད་བཏང་སྟངས་དེ་གས་དེ་ལོགས་ཀ་ལོགས་ཀ་ཤེས་པ་དང་། ཡང་རྩོམ་ཡིག་གི་ནང་ལོགས་ལ་བེད་སྤྱོད་ག་འདྲས་བཏང་གི་ཡིན་པ། ཁ་སྐད་ཀྱི་ནང་ལ་བེད་སྤྱོད་ག་རེ་བཏང་གི་ཡིན་པ། དེ་ཤེས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་བ་ཡིན་ན་ཁ་ཤས་ཀྱིས་རྩོམ་ཡིག་ནང་ལ་བྲིས་ཡ་གི་ཚིག་མཁྲེགས་པོ་དེ་འདྲས་ཁ་སྐད་ནང་ལ་བེད་སྤྱོད་བྱས་པ་ཡིན་ན་སྙན་པོ་ཡོད་མ་རེད། ཡང་ཁ་སྐད་ཀྱི་ནང་ལོགས་ལ་ཚིག་ཕལ་པ་དེ་འདྲས་རྩོམ་ཡིག་ཡག་པོ་དེ་འདྲས་བྲིས་ཡོང་དུས་བེད་སྤྱོད་བཏང་པ་ཡིན་ན་ཡང་སྙན་པོ་ཡོད་མ་རེད། དེ་འདྲས་ཡིན་པ་ཡིན་ཙང་ཕལ་སྐད་ཀྱི་ཚིག་དེ་གས་དེ་ཕལ་སྐད་ཀྱི་ནང་ལ་བེད་སྤྱོད་བྱས། ཨ་ནི་རྩོམ་ཡིག་གི་ཚིག་དེ་གས་དེ་རྩོམ་ཡིག་ནང་ལ་བེད་སྤྱོད་བྱས། དེ་ཡང་བེད་སྤྱོད་བྱེད་ས་དེ་ཚོ་ཤེས་ཡ་ཧ་ཅང་གལ་ཆེན་པོ་རེད། མདོར་བསྡུས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་འདི་གི་ནང་ལོགས་ལ་ཚིག་གལ་ཆེ་ཤོས་གཅིག་དེ་ཨིན་ཇི་སྐད་ཀྱི་ལབ་ཟེར་བསྡད་ཡ་དེ་དང་ཧིན་དི་སྐད་ཀྱི་པྲེམ་ཟེར་བསྡད་ཡ་དེ་བོད་སྐད་ནང་ལ་དགའ་ཞེས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ཡིན་ཙང་། དེ་རིང་ངས་སློབ་ཚན་འདི་ཡི་བརྒྱུད་ནས་ཁྱེད་རང་གིས་དགའ་ཞེས་པའི་ཚིག་དེ་ཡི་དོན་དག་ཤེས་པ་ཙམ་དུ་མ་ཟད་དེ་གི་རིན་ཐང་དང་དེ་གི་ཚོར་བ་དང་དེ་གི་མྱོང་བ་བཅས་རྙེད་ཐུབ་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། རྗེས་མའི་སློབ་ཚན་གཅིག་གི་ནང་ལོགས་ལ་ཡང་བསྐྱར་མཇལ་ཡོང་། དགའ་དགའ་དགའ། ཁོང་པ་མ་འཚམ་འཚམ་འཚམ།